ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ག་རེ་བཟོས་ཡོད་ལབ་ན། ད་ལྟ་ཁ་ལག་ཀྲིང་མོ་བཟོས་ཡོད་ར། ཀྲིང་མོ། ཀྲིང་མོ་མ་བཟོས་ཡོད། ཤུགས་ཆེ་གི་ཀྲིང་མོ་བཟོས་འདུག་ད་ངས་ད་ལྟ་གྲོ་ཀི་ལོ་1་བླུགས་ཡོད་ར། གྲོ་ཀི་ལོ་1་ལ་ད་བེ་ཀིང་པའུ་ཌར་ང་འདི་ཉོས་ཡོད། ད་འདི་བེ་ཀིང་པའུ་ཌར་དེ་ཌི་ནར་ལ་རག་གི་འདུག་ཌི་ནར་ལ། འདི་བེ་ཀིང་པའུ་ཌར་དེ་དཔེ་ཡག་པོ་འདུག་ར། ཁྱེད་ཚོས་ལྟ་དང་ར། འདི་ཡི་པགས་དཔེ་ཡག་པོ་བརྩིས་འདུག་འདི་ཆུ་བྱས། དེ་ནས་བེ་ཀིང་པའུ་ཌར་བླུགས་པ་ར། དེ་ངས་ག་རེ་བྱེད་ཀྱི་ཡོད་ལབ་ན། ཆུ་དེ་ཚད་རྒྱག་ཡོད། ཆུ་དེ་ངེད་ཀྱིས་ད་མི་ཊར། ངས་ག་ཚོད་བླུགས་ཡོད་ཟེར་ན། གྲོ་ཀི་ལོ་1་ལ། ཆུ་ངས་600་མི་ལི་མི་ཊར་གཅིག་ཡོད། ཆུ་600་དེ་བྱས། ད་འདི་ནང་ག་རེ་བླུགས་དགོས་ཟེར་ན་ཚྭ་ཡོད་ར། ཚྭ་དེ་བླུགས་ཡོད། ཚྭ་དེ་བླུགས། དཀྲུག་དཀྲུག་ཡག་པོ་ཞིག་བཏང་། ཁོ་ལ་ད་ག་ཡིན་ཟེར་འདི་ནང་བེ་ཀིང་པའུ་ཌར་ཡོད་ར། བེ་ཀིང་པའུ་ཌར་དེ་ཡོད་ཚོ་ཡོད། དཀྲུག་དཀྲུག་ཡག་པོ་བཏང་། ད་ངའི་རོགས་པ་དེ་ཚོ་མང་ཆེ་པགས་བརྩི་འདུག་ཁ་ཤས་བག་ལེབ་ཡག་པོ་སླེབས་མི་འདུག་སོབ་སོབ་སླེབས་མི་འདུག་ལབ་ཀྱི་འདུག་འོ་འདི་འདྲ་རེད། ད་བེ་ཀིང་པའུ་ཌར་བླུགས་ལ་དཀྲུག་དཀྲུག་ཡག་པོ་བཏང་། དཀྲུག་དཀྲུག་བཏང་ཚར་རྗེས་ལ། ནི་དེ། ཆུ་དེ་འདྲའི་འདྲ་བོ་བླུགས་རོགས། ཆུ་མང་པོ་བླུགས་མ་དང་པོ་འདི་ག་བླུགས། ད་ཉུང་ཉུང་ཞིག་བཞག་རོགས། དེ་དཀྲུག་དཀྲུག་བཏང་། དེ་འདྲའི་བྱས་དཀྲུག་དཀྲུག་བཏང་བྱས། དཀྲུག་དཀྲུག་ཡག་པོ་ཞིག་བཏང་། དཀྲུག་དཀྲུག་ཡག་པོ་ཞིག་བཏང་རོགས། འདི་ཆུ་དེ་བླུགས། དཀྲུག་དཀྲུག་ཡག་པོ་བཏང་། པགས་ལྷོད་ལྷོད་ཅིག་བརྫིས་པ་ཡོད། པགས་བརྫིས་འདུག་པ་དེ་ཡོད། ཁ་ཤས་པགས་བརྫིས་འདུག་ཤུགས་ཤུགས་བརྫིས་འདུག་པགས་ལས་དེ་ལྷོད་ལྷོད་ཅིག་མ་བརྫིས་ན་ཤུགས་བརྫིས་ན། བག་ལེབ་དེ་པགས་དེ་ཡ་ཡག་པོ་ལངས་ཐུབ་མི་འདུག་པགས་དེ་ད་ག་ལ་བར་ད་འབུད་ཐུབ་མི་འདུག་ར། ང་ཚོ་བོད་སྐད་ཞེ་དྲག་ཤེས་ཀྱི་མི་འདུག་ཆུ་དེ་བླུགས། ད་དུང་ད་ངས་ཆུ་ད་ངས་འདི་ལ་མང་ང་བླུགས་ཡོད་མ་རེད་ད། རང་གི་ནམ་རྒྱུན་ཆུ་གྲོ་ཀི་ལོ་1་ལ་ཆུ་ལི་ཊར་ཕྱེད་ཀ་གི་ཏག་ཏག་འགྲོ་ཅིག་ཡོད། ལི་ཊར་1་གང་ཙམ་མ་ལ་ཅིག་ཕྱེད་ཀ་འགྲོ་ཅིག་ན་ད་ཕལ་ཆེར་ཕལ་ཆེར་པགས་དེ་ཡག་པོ་འགྲོ་ཆགས་སོང་། ཁ་ཤས་ཡང་སྙིང་རྗེ་པགས་རྫི་སྟངས་མ་ཤེས། ང་ལ་ལབ་རོགས་བྱེད་ལབ་ཡིན་དེ་མང་པོ་འདུག་ཁ་ཤས་ཡང་གྲོ་ཡང་འདིར་བརྫིས་འདུག་མི་ཤིན་གྱི་བརྫིས། མི་ཤིན་གྱི་དཔེ་ཤ་ནི་མེད། ད་ལག་པ་དེ་བརྫིས་ན་ཡག་ཤོས་འགྲོ་གི་རེད་དོ། གྲོ་ཡག་པོ་ཞིག་བརྫིས། འདི་ཡག་པོ་ཆགས་མི་འདུག་གྲོ་ཡག་ཆུ་དེ་ལྷག་དང་ཆུ་དེ་ཏག་ཏག་རེད་ཤག་ཅིག་ཡ། ཡ་ཕལ་ཆེར་ཕལ་ཆེར་འགྲིག་ས་རེད་བསམ་ཚུལ་འདྲ་ཞིག་འདུག་ཆུ་མང་དྲགས་ཡིན་ན་ཧ་གོ་སོང་། གྲོ་དེ་དེ་ཆགས་སོང་ཡ། པགས་དེ་ཡག་པོ་བརྫི་བར་གཙོ་བོ་ཡོད། སྣུམ་ཉུང་ཉུང་ཅིག་བླུགས། མང་དྲགས་ན་ཡག་པོ་མེད། སྣུམ་ཉུང་ཉུང་ཅིག་སྣུམ་དེ་མང་དྲགས་ཆགས་སོང་། ཧ་གོ་མ་སོང་ག་འདྲ་ཆགས་ཀྱི་ཡོད་འགྲོ་ཡ། སྣུམ་མང་ན་ཡང་འདི་འགྲོ་ཆ་སྣུམ་ཤོར་འགྲོ་དང་ལག་པ་ཡིན། ནས་ད་གྲོ་ག་འདྲ་ཆགས་ཤག་ད། འདི་གྲོ་ཞེ་དྲག་མཉེད་ཡོད་མ་རེད་ཡ། གྲོ་འདི་ཨ་མ་བཅུས་ན་ཁོ་རྩ་འདི་ལངས་ལེ་ད། ང་ཚོ་ལག་པ་འདི་ཚོ་ཡག་པོ་བཀྲུས། ད་དེ་རིང་ངས་ཀྲིང་མོག་མོག་བཟོས་ཡ་འདི་ག་འདྲའི་ཅིག་ཅིག་སྟོན་མ་རེད། ང་ད་དེ་རིང་ངོ་དྲིས་ན་འབྲས་ཟ་གི་འགྲོ་སྟེ། བུ་མོ་ཡང་བུ་མོ་ཟ་བུ་ཡང་གྲོ་དགའ་ཡ་རེད། ངའི་བུ་རོ་ནལ་ཌོ་ཡོད་རོ། རོ་ནལ་ཌོ་གྲོ་ཏིས་དགའ་ཡ་རེད་ཡ། ནས་ཆུ་ཏིས་ལ་ལྷག་མ་སོང་། ཆུ་འདི་ག་ཏག་ཏག་རེད། ཕལ་ཆེར་ར་གྲོ་ཀི་ལོ་1་ལ། ཆུ་དེ་དོ་600་ml་འདི་ག་ཏག་ཏག་ཡིན་ཟེར། 600། འདི་ངས་འདི་བླུགས་ཡོད། འདི་ཆ་ག་འགྲོ། འདི་འདྲ་རེད། འདི་ནི་ཀུན་རྫོགས་སོ། འདི་ལ་ཁ་འདི་ལ་ཏག་ཏག་ནི། འདི་གཙང་མ་ཡག་པོ་ཞིག་བཟོས། འདི་འདྲ་ཞིག་ཆུ་ཤེལ་ཡག་པོ་ཞིག་བཏང་། འོ་འདི་འདྲ་རེད། ད་ལྷན་རྒྱས་རྣམ་པ་ཚང་མ་བདེ་བོ་ཡོད་ཤག་རེད། ད་ང་ཡི་བདེ་བོ་བདེ་རྐྱང་ཡིན་ར། ད་ག་ཚོད་ཞོ་ཉལ་སྤུ་གུ་དེ་ཞོ་འདྲེ་ཤག་ཞིག་གྲང་འགྲོ་བླུགས་མི་འདུག་ཞོ་དེ་གྲང་མོ་ནང་ལ་ཅིག་བླུགས། ཞོ་ཅིག་གྲང་མོ་ནང་འདྲ་ལེ་ལ། ད་ངས་འདི་ནས་ཧལ་དི་ཅིག་བླུགས་ཡིན་རོ། ཧལ་དི་དེ་ཅིག་བླུགས་རོ། ཧལ་དི་དེ་ག་ཅིག་འདུག་དེ་ནང་ལ་ལྟ་ཆོག་དེ་ནང་ལ་ཧལ་དི་ཅིག་བླུགས་ཡིན། ཧལ་དི་ནང་སྣུམ་དེ་བླུགས། སྣུམ་ཐོ་ར་ཌ་ལེ་ག་སྣུམ་དེ་ཅིག་བླུགས་རོ། ནི། ཐོ་མ་ཆུང་ཆུང་ཅིག་ལས་དཀྲུག་དཀྲུག་ཡག་པོ་བཏང་། ཧལ་དི་ཧལ་དི་ཧལ་དི་ཡོད་ནམ་ཉོ་ང་ཚོ་དེ་ཧལ་དི་སེར་པོ་ཅིག་ག་སེར་ལས་ར་ག་སེར། ག་སེར་དེ་འདྲ་འདྲ་བོ་བྱེད། དེ་ག་སེར་དེ་འདྲ་བྱེད་སོ། དེ་ག་སེར་དེ་འདྲ་བྱེད་སོང་ད་ངས་ཁ་ཅིག་ལྟ་ཤོག་ད་ངས་པགས་དེ་ཡག་པོ་ལངས་ཚར་ཤག་ངས་དེ་གྲོ་དེ་བྱེད་སླ་དྲགས་ཤག་གྲོ་སླ་ན་ཐབས་ཤེས་བཏང་ཡོད་མ་རེད་ད། ད་རྫས་རེད་ད། ད་དེ་འདྲ་འདྲ་བོ་བྱེད། ཁ་ཅིག་ཟེར་ན་དེ། དེར་གྲོ་དེ་ཤེས་བྱ། དེ། དེ་ཅུ་རི་རྒྱབ་ཡ། དེ་ཅི། དེ་ཅུ་རི་རྒྱབ། ཀྲབ་ཀྲབ་ཟེར་བ་ད། མ་པ་ཏ་ལ་མ་ནས་ག་ག་ཚོད་ཀྲབ་ཀྲབ་ཟེར་དེ་ལ་ཡག་པོ་ཡ། འབྲི་མོ། འདི་འབྲི་མོ་འདི་སྔོན་མ་ང་བཟོས་ཤེས་མེད་ཡ། འབྲི་མོ་འདི། ཁོ་ཚོ་དཀྱིལ་མ་ལ་སེར་པོ་འདྲ་བོ་བྱུང་ནས་བཟོས་དོ། ད་རྒྱ་མི་ང་ཚོ་བོད་སྐད་ཅིག་དུས་ཚོད་ཁོ་ཚོ་གི་ཡང་འབྲི་མོ་ཁ་ཁ་བཟོས་དོ། ང་འདི་གཞིས་ཆགས་ཀྱི་བཟོས་དང་ད། ད་འདི་འབྲི་མོ་འདི་ག་འདྲ་བྱེད་ཡ་རེད་ལབ་ན། इन्नी तुझे गोरी आएंगे तेरे सजना। ཨུ་རི་ཡག་པོ་འབྲི་བ་རོགས་ཟེར། ཨ་ནི་ཁྱེད་ཚོ་རིན་མེད་ཐོག་བསླབ་བྱས་ད། རྗེས་མ་ནས་ཤེས་རབ་འབྲི་མོ་ཟ་ག་ཤོག་ལ་ཤོག་ངས་ཁྱེད་ཚོ་ག་འདྲའི་བཟོས་ཏེ་ཅིག་ལྟ་བ་ད་འབྲི་མོ། འབྲི་མོ་ཁྱེད་ཚོ་བཟོས་ཤིག་དེ་ཅིག་ལྟ་བ་བྱས་ལ། འབྲི་མོ་ནི་བཟོས་ཤེས་ན་ནི་བུ་ཡ་དག་ད་ཁྱེད་ཚོ་བུ་ཡ་དག་ང་སྣུམ་དེ་བྱུག་རོགས། ངས་སྣུམ་བྱུག་ཚེ། ད་ད་རེས་འབྲི་མོ་ལ་ཆེ་བཟོས་ཤེས་པ། ཆེ་བཟོས་ན་སྙིང་རྗེ་རོགས་ཆགས་ཀྱི་རེད་ཡ་ད། རྗེས་ལ་ཚོས་ཚར་ར་དཔེ་སྙིང་རྗེ་མོ་མཐོང་གི་རེད་འབྲི་མོ་ཡ། འདི་བེ་ཀིང་པོ་ཌར་དེ་ཞེ་དྲག་རྙེད་འོང་མི་འདུག་ཡ། ལམ་སང་ལངས་ལེ་འདུག་ལངས་ལེ་འདུག་ལབ་པ་ད་བོད་ལེ་འདུག་ལབ་པ་ད། སྤུ་གུ་གཉིས་ཇི་མི་ཆོ་ཏྲེ་ཚང་ཇི་མི་ད་ནང་ལས་ཚར་རེད། ད་ལྟ་བུ་མོ་ལས་མ་སོ། མོ་དེ་སང་སློབ་གྲྭ་ལེགས་ལྡན་སྟན་འགྲོ་དེ་བ་ར་ཉི་མ་རྟག་པ། ང་ཚོ་ད་གཅིག་པ་ཉི་གྲོགས་གཏོང་ལས་ནང་ལས་ར། ཁ་ལག་ག་རེ་བཟོས་འདུག་བསམ་བཏང་ཡ་ཅི། སྤུ་གུ་ལ་དེ་མི་ར་བྱས་ཚོགས། ཆུ་དེ་བསྐོལ། འདི་ཅི་འདི། ཁ་བཅོས་ཅིག་རྒྱབ། དེ། མོག་ཙ་གསུམ་ཡོད་རེད། ང་སྤུ་གུ། བུ་མོ་ང་ཚོ་གསུམ་ཟ། ཨ་མ་པིས་གཉིས་བྱས་ན། ཨ་མ་ཞེ་དྲག་ཟ་ཐུབ་མ་རེད་ཡ། ཨ་མ་ज़्यादा नहीं खा सकता है, हम लोग खाना पड़ेगा। དེ། ཧལ་དི་མང་དྲགས་བྱས་མ་ཧལ་དི་ཉུང་སུ་འདུག་ཁྱེད་ཚོ་བེ་ཀིང་པོ་ཌར་དེ་ཚོ་ཡ། དེ་ཡག་པོ་ཅིག་ཆུ་ཤེས་བཏང་། དེ་མོ་རྗེས་ལ་བཙོས་རོགས། ད་ང་ཚོ་ཇ་ཞིམ་པོ་བཟོས་ཇ་མངར་མོ་ཡོད། རྒྱ་གར་ཇ་བཟོ་མཁན་འགྲོ་སོང་། ཁ་ཚོང་ལུ་ཁ་ཚོང་རྫུ་རིག་འགྲོ་ར་རྒྱ་གར་ཇ་ཡོད་གཏོང་མཁན་འགྲོ་སོང་ཡ། ཇ་བཟོ་ར་མ་ཤེས་མ། རྒྱ་གར་དེ་ཡོད་སྤྱོད་པ་དང་ཞིག་ནང་བ་དེ་ཚོ་ཡ། ཇ་མེད་ལ་ཟེར་ཡ། ཇ་ཚོད་ནང་ཁ་ཤ་ཏྲིག་འོང་ར། ཇ་ཅིག་བཟོ་ཡ་ག་རེ་ག་ལེར། ཇ་ཅིག་བཟོས་ཤིག་ན་ག་རེ་འདུག་ཨ་མོ་ཅིག་ན་ཡ། ཇ་བཟོས་མ་སོང་། ད་ངས་འབྲི་མོ་བཟོས་སྟོན་སོང་། ད་ངས་ཇ་ཅིག་ག་འདྲ་བཟོས་ཡིན་པ་སྟོན་གོ། ཇ་མངར་མོ་སྐད་གྲགས་ཆེན་པོ་བཟོས་ཡིན་ད། དེ། ད་ད་ལྟ་ཇ་རེད་རོ། ཇ་ནང་ག་ལ་དེ་ཚང་མ་བླུགས་ཚར་ཡིན་རོ། ད་ཇ་ནང་ག་རེ་བླུགས་རེད་ད་ཡིན། ཇ་ནང་ག་རེ་བླུགས་རེད་ཚང་མ་ཧ་གོ་རོ། ཁ་སང་སུ་ལས་ཅིག་གྲོ། གྲོ་ཕར་ཚ་འོ་མ་གི་བརྫི་གི་ས་གྲོ་འོ་མ་གི་མ་བརྫི་ལོག་པོ་ཆེ། གྲོ་ལས་དེ་ཆུ་གི་བརྫི་ཡ་རེད་མ་གཞི་གྲོ་འོ་མ་བརྫི་གི་སུ་ཡོད་ད། འོ་མ་དེ་ཇ་ནང་བླུགས་ཡ་རེད་ད། ཇ་མངར་མོ་ཞིམ་པོ་བཟོས་ཤག་ད། एक चाय गरम चाय की प्याली हो। ཇ་ཞིམ་པོ་ཅིག་བཏུང་བ་མ་རེད། ཇ་ཞིམ་པོ་ཞིམ་པོ་ཞིག་བཏུང་ན་ཡག་པོ་རོ། ཇ་མངར་མོ་གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་ལ་ཇ་མངར་མོ་བཏུང་ན་ ཡག་པོ་ཡོད་མ་རེད། ལྷན་རྒྱས་རྣམ་པ་ཚོ་ཅིག་གསུངས་དང་། ནམ་རྒྱུན་ངེད་ཀྱི་ག་ལ་བ་ད་ག་ཚོད་འདུག་ཅེ་ན། ཡུ་ཊུབ་ཞེ་དྲག་ཞེ་དྲག་བཟོས་ཡོད་ར་མ། ཏིས་ཏིས་བརྙན་ཐུང་དཔེ་ཉུང་ཉུང་བཟོས་ཡོད་པ། སྐར་མ་3་འདི་འདྲ་མ་ཤི། དེ་རིང་ངས་སྐར་མ་ཏིས་མང་བཟོས་ཡིན། གང་ཟེར་ན་ཁ་ཤས་ཀྱིས་ཉུང་དྲགས་འདུག་ལབ་རྙོག་དྲ་ཞིག་འདུག་ལབ་ཡོད། ཡུ་ཊུབ་ནས་ད་དྲི་བ་དྲིས་ཡིན། ཁྱོད་ཡུ་ཊུབ་བཟོས་ཡ་ཏིས་ཉུང་དྲགས་འདུག་ལབ། འདི་འདྲ་མ་གསུངས་དང་ལ་ཡིན་ཁྱེད་རྣམ་པ་ད། Immer Arbeit. Keine Leben. ཨོ་ཡ། ད་ངས་གཞས་ཅིག་བཏང་བ། Tibetan New Song ལ་ལྟོས། མི་ཚིག་ཀོ་པི་རའིཊ་མི་འགྱུར་བཏང་བཞག་ར། མི་ཚིག་སྙིང་པོ་ཅིག་མི་ཚིག་ཆུང་ཆུང་བཏང་བཞག་པ་དང་ཡག་པོ་ར། ཚེ་དབང་། ཨ་ནི་མ། ཚེ་དབང་། ཚེ་དབང་། ཨ་ནི་མ། ཝེ། ཝ་འདི་ཤ་འདི་ཤ། འདི་ཤ་ད་དོ་དོ་ར་ནི་མི་སྐྱིད་པོ། ཇ་དེ་ཞིམ་མ་ལ། སོ་སོའི་ལག་པས་ནི་ལག་ཆུ་བཏོན་ནས་ཇ་དེ་བཟོས་ནས་ཇ་དེ་ཞིམ་མ་ལ། ཇ་དེ་འདྲ་ཞིམ་པོ་ག་འདྲ་བཟོས་ཡིན་པས། ང་ལ་ལབ་དང་། སྐུ་མཁྱེན་མ་སོང་། ཁྱེད་ཚོ་ང་ལ་ལབ་དང་། ང་ལ་ལབ་དང་ལེ། ཇ་ཞིམ་པོ། ཇ་མངར་མོ་དེ་འདྲ་ཞིམ་པོ་ག་འདྲ་བཟོས་ཡིན་པས། ང་སེམས་པ་སྐྱོ་བ་ལ། ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། འདི་ངས་ཅིག་ཀྲིང་མོ་ཚོས་ཚར་ནས་ག་འདྲ་ཆགས་ཡོད་མེད་སྟོན་གྱི་འདུག་ཡོད་ཅིག་རོ། ད་ལྟ་ཀྲིང་མོ་འདི་འདྲ་འདྲ་བོ་ཅིག་ད་ཁྱེད་རྣམ་པ་ཏིས་ཅིག་སྟོན་འོང་མ་རེད། ཀྲིང་མོ་ག་འདྲ་ཆགས་ཡོད་མེད་དེ། ད་ལྟ་བཙོས་ཡོད་མ་རེད་ཡ། ཀྲིང་མོ་གྲ་སྒྲིག་བྱས་བྱས་ཡ། ངས་ཅིག་ཀྲིང་མོ་ཚོས་ཚར་ར་ཅིག་སྟོན་འོང་ཨ། ལྷན་རྒྱས་རྣམ་པ་ཚོ་རྗེས་ལ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཚང་མ་བསམ་གྱི་གི་རེད་ཡ། ད་ངས་གི་ད་ཕའི་ནལ་ལི་ཀྲིང་མོ་དེ་ཚོ་ག་འདྲ་ཆགས་ཡོད་ན་ཚང་ད་ཚང་མ་སེམས་ལ་དངངས་སྐྲག་ཞེ་པོ་ཡོད་ཀྱི་རེད་ཡ། ད་ངས་གི་ཚང་མ་སྙིང་ལྡིག་ལྡིག་འདྲ་བོ་ཆགས་བསྡད་ཀྱི་ད། ད་ངས་ཕའི་ནལ་ལི་ངས་ཀྲིང་མོ་དེ་ག་འདྲ་ཚོས་བལྟ་དགོས། གཅིག་གཉིས་གསུམ། ཨོ། ཀྲིང་མོ་ क्या बात है। मेरा ཀྲིང་མོ་ ऐसा हो गया था। वाओ, ཀྲིང་མོ་ད་ད། ད་ག་འདྲ་ཆགས་ཀྲིང་མོ། ཀྲིང་མོ་དཔེ་ཡག་པོ་རེད་ཤག་ཕའི་ནལ་ལི་མ་ནི་ཀྲིང་མོ་སུ་པར་དཔེ་ཡག་པོ་ཆགས་ཤག་ད། वाओ, क्या बात है। आज तो मज़ा खाएगा, मज़ा, मज़ा। ད་རིང་གི་བརྙན་ཐུང་འདི་ནང་བཞག་ཡིན། ལྷན་རྒྱས་རྣམ་པ་ཚང་མ་ཀྲིང་མོ་ཕྱག་ལ་མཆོད་རོགས་གནང་། རྗེས་མ་བརྙན་ཐུང་མཇལ་འོང་། བཱའི་བཱའི། ཕའི་ནལ་ལི་ངའི་ཁ་ལག་དེ་ཀྲིང་མོ་བྱས། ཤ་བྱས། དེ་ཀྲིང་མོ་ད། ཀྲིང་མོ་ག་འདྲ་ཡག་པོ་ཆགས་ཤག་ད་ལཱསི་ཕའི་ནལ་ད་ཁ་ལག་ཟ་དེ་དགོང་དག་ཁ་ལག་ཚང་མ་བཀྲ་ཤིས་བདེ་ལེགས། བཱའི་བཱའི། ཚེ་རིང་། ཅའོ་ཅའོ།